མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་རྩོམ་པ་པོ་རང་འདྲས་བརྩམས་ནོ་གི་ཐོན་མི་སམ་བྷོ་ཊས་མཛད་རྗེས་ལས་བརྩམས་པའི་རྟོགས་བརྗོད་ཀུན་ཏུ་བཟང་པོའི་ཟློས་གར་ཞེས་པ་འདི་སྒྲོག་འདོན་ཟིག་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་དང་པོ། ནང་དོན་གནད་བསྡུས། ཐོན་མི་སམ་བྷོ་ཊ་ཞེས་པ་འདི་ནི་ལོ་རྒྱུས་ཀྱི་ས་བོན་དངོས་དང་རྟོག་བཟོ་ཟུང་འབྲེལ་གྱི་ལམ་ནས་བརྩམས་པའི་སྒྲུང་གཏམ་ཞིག་ཡིན། དེབ་ཆུང་འདིའི་ནང་གཙོ་བོ་བློན་པོ་ཐོན་མི་སམ་བྷོ་ཊ་ཉིད་དང་པོ་སྐུ་བལྟམས་པ་ནས་མཐའ་མར་གཟུགས་སྐུ་བསྡུས་རག་བར་གྱི་མཛད་རྗེས་རྣམས་སྒྱུ་རྩལ་གྱི་གཟུགས་སུ་བཀོད་དེ་གསལ་བོར་བརྗོད་ཡོད་པ་དང་། ཁྱད་པར་དུ་ཁོང་གིས་བཙན་པོའི་བཀའ་གསུང་སྤྱི་བོར་བཅངས་ནས་དཀའ་བ་བརྒྱ་ཕྲག་ཁུར་དུ་བླངས། ངལ་བ་འབུམ་ཕྲག་ཁྱད་དུ་བསད་དེ་རྒྱ་གར་འཕགས་པའི་ཡུལ་དུ་ཕྱིན་ཅིང་། བྲམ་ཟེ་ཆེན་པོ་ལི་བྱིན་དང་། སློབ་དཔོན་ལྷ་རིག་པའི་སེང་གེ་སོགས་བསྟེན་ནས་སྒྲ་དང་སྡེབ་སྦྱོར། ཡི་གེ་སོགས་ལ་མཁས་པར་སྦྱངས་ཏེ། ཕྱིར་ཁ་བ་ཅན་གྱི་ལྗོངས་སུ་ཕེབས་ནས། རྒྱ་ཡིག་50ཐམ་པ་ལས་བོད་ཡིག་30གཏན་ལ་ཕབ་ཅིང་། བོད་རང་གི་སྐད་གདངས་དང་མཐུན་པར་བཟོས་ཤིང་། བརྡ་སྤྲོད་ཀྱི་གཞུང་གཏན་ལ་ཕབ་པ། མཁན་པོ་དང་སློབ་དཔོན། མཁས་པ་དང་ལོ་ཙཱ་བ་སོགས་སྤྱན་དྲངས་ནས། རྒྱལ་བའི་བཀའ་བསྟན་མང་པོ་བོད་ཡིག་ཏུ་བསྒྱུར་བ་དང་། བཙན་པོར་རམ་འདེགས་ནས་མི་ཆོས་གཙང་མ་16གི་ཁྲིམས་བཅས་པ་སོགས། ངོ་མཚར་བའི་མཛད་རྗེས་རྣམས་ཚིག་གོ་སླ་ཞིང་བརྒྱུད་རིམ་ཚགས་དམ་པའི་སྒོ་ནས་ངོ་སྤྲོད་མཛད་ཡོད་པས། ལོ་རྒྱུས་ཀྱི་ཤེས་རྟོགས་དང་། བསམ་བློའི་སློབ་གསོ་གཉིས་ཆར་ནས་ཀློག་པ་པོ་རྣམས་ལ་ཕན་རླབས་ཤིན་ཏུ་ཆེ་བར་སེམས་སོ། ལེའུ་དང་པོ། ཐོན་མི་སྐུ་འཁྲུངས་པ་དང་མཚན་གསོལ་བའི་སྐབས། ས་ཡོས་སྤྱི་ལོ་619ལོའི་དབྱར་ཁའི་མཚན་མོ་ཞིག་ལ། ལྷོ་ཁ་གཉའ་ནང་གི་ཡུལ་ཁམས་ཡོངས་སུ་མཚན་གང་བོ་སྦྲང་ཆར་སིམ་སིམ་དུ་བབས་ཤིང་། ཕྱིར་ཉིན་ཡུལ་ཁམས་འདིའི་རི་ལུང་ཐམས་ཅད་ལ་མཛེས་སྡུག་གསར་བ་ཞིག་གིས་ཁྱབ་འདུག་པ་དང་། ལྷོ་ཕྱོགས་ནས་ཁ་མདོག་སྣ་ལྔ་ཚང་བའི་འཇའ་ཚོན་ཞིག་ཐད་ཀར་ལྷོ་གཉའ་ནང་གི་ཡུལ་ཞིག་ལ་ཟུག་ཅིང་། ཞོགས་པའི་ཉི་འོད་རིམ་བཞིན་ཆུ་འཛིན་ཕྲེང་བའི་བར་གསེང་ནས་ས་གཞིར་འཕྲོས་པ་དང་བསྟུན་ནས། ཡུལ་ཁམས་འདིའི་ཚང་ཚིང་གཡུ་ལོ་ལྡེམ་པའི་ལྗོན་པ་དང་། མགོ་ལྕོག་ཤིག་ཤིག་གཡོ་བའི་འདབ་བརྒྱ་སྔར་ལས་ལྷག་པའི་མཛེས་སྡུག་གིས་ཁྱབ་ཅིང་། ཀོ་ཀི་ལ་དང་། སྒྲ་མ་རའི་མགྲིན་པའི་རོལ་མོ་བར་མེད་དུ་དཀྲོལ་བ་དེས། ཡུལ་ལྗོངས་ཧྲིལ་བོར་ངོ་མཚར་གསར་བ་ཞིག་བསྣན་འདུག་སྐབས་དེར། ལྷོ་གཉའ་བ་སྣང་གྲགས་ཀྱི་ཆུང་མ། སྣུམ་བཟའ་ལ་མངལ་སྦྲུམ་སྟེ། ཟླ་ངོ་དགུ་དང་ཞག་མལ་10ལ་སོན་འདུག་མདང་དགོང་གི་ཆར་ཟིམ་དང་དེ་རིང་གི་འཇའ་ཚོན་ལ་རྐྱེན་བྱས་པ་ལྟར། ཡུམ་གྱི་སྐུ་ལུས་ལ་གནོད་པ་ཅི་ཡང་མེད་པར་ཁྱེའུ་ངོ་མཚར་བ་ཞིག་སྐུ་བལྟམས་པར་གྱུར་ཏོ། དེ་ཡང་ཁྱེའུ་དེ་ངོ་མཚར་བའི་ཚུལ་དང་ལྡན་པ་ནི་འདི་ལྟར་ཏེ། དབུ་གདུགས་ལྟར་རྒྱས་ཤིང་། གྲུང་ཞིང་གསལ་བའི་མིག་ཟུང་ནི་གསེར་གྱི་ཉ་མོའི་དབྱིབས་ལྟར་དཀྱུས་སུ་རིང་བ་དང་། ཞལ་སྒྲོས་པདྨ་དམར་པོའི་ཚོམ་བུ་ལྟར་ཡིད་དུ་འོང་ཞིང་། མགུལ་བུམ་པ་ལྟར་ཞབས་ཞིམ་ཞིང་འོག་ཞོ་ཆགས་པ་དང་། སྙིང་ག་ན་དཔལ་བེའུའི་རི་མོ་ཡོད་པ། ཕྱག་ཞབས་གསེར་གྱི་འཁོར་ལོ་ལ་དྲ་བས་སྦྲེལ་བ་ལྟར་འདུག་པ་དང་། མངལ་ལས་གྲོལ་མ་ཐག་ངག་ལས་ཨ་རིང་ཞིག་བྱུང་ཞིང་། ཨ་རིང་དེ་ནི་དུང་དཀར་གཡས་འཁྱིལ་གྱི་སྒྲ་དང་འདྲ་བར། ལྷོ་གཉའ་ནང་གི་ཡུལ་ཁམས་ཡོངས་སུ་ཁྱབ་པས། ཡུལ་ཁམས་དེའི་སྒྲ་གཞན་ཐམས་ཅད་ཀུ་ཅོའི་གནས་སུ་བཀོད་པར་གྱུར་ཏོ། དེའི་ཚེ་ལྷོ་གཉའ་བ་སྣང་གྲགས་དང་བཙུན་མོ་དང་འཁོར་ལ་སོགས་པ་དེ་ལྟ་བུའི་ཁྱེའུ་ངོ་མཚར་ཅན་ཞིག་སྐྱེས་པ་ལ་ཡིད་རབ་ཏུ་དགའ་བ་དང་། བློན་པོ་གཉའ་བ་སྣང་གྲགས་དེས་བང་མི་ཞིག་ལ་རྒྱུ་རིན་པོ་ཆེའི་བྱེ་བྲག་སི་ཝརྣས་བྱས་པའི་འཁོར་ལོ་དང་། དུང་གིས་བྱས་པའི་བཙུན་མོ། བྱུ་རུའི་དམག་དཔོན། པདྨ་རཱ་གའི་བློན་པོ། རྡོ་སྙིང་པོའི་གླང་པོ། མུ་ཏིག་ལས་གྲུབ་པའི་རྟ་མཆོག་ཆུ་ཤེལ་ནོར་བུ་བཅས་ཀྱིས་སྐྱེས་བསྐུར་ཏེ། ཕོ་བྲང་བྱམས་པ་མི་འགྱུར་དུ། བཙན་པོ་གནམ་རི་སྲོང་བཙན་ལ་སྙན་སེང་ཞུ་རུ་མངགས་པ་དང་། ལྷོ་གཉའ་ནང་གི་ཚོ་ཁག་རེ་རེ་ལ་ངག་འཕྲིན་བཏང་སྟེ། ཁྱེའུར་བཙས་སྟོན་རྒྱ་ཆེན་པོ་ཞིག་བཤམས་རྒྱུའི་དྲིལ་བསྒྲགས་པ་ན། ལྷོ་གཉའ་ནང་གི་ཕྱོགས་བཞིའི་མགྲོན་པོ་དག་ཐོན་མི་སྣང་གྲགས་ཀྱི་ཕོ་བྲང་དེར་འདུས་ཤིང་། རང་རང་གི་ལག་སྐྱེས་ཏེ་རིན་ཆེན་དུང་ངུའི་ཟ་མ་ཏོག་དང་བཻ་ཌཱུརྱའི་སྐེ་ཕུར། གཉྫ་མུ་ཏིག་གི་ཕྲ་རྒྱན། བྱུ་རུ་དམར་པོའི་ཏོག་རིན་པོ་ཆེའི་སྤུག་སྨན་ཤེལ། རྡོ་སྙིང་བོ། པད་མ་ར་ག། ནོར་བུ་དགའ་འཁྱིལ། རི་བ་སྤྱི་བླུགས། ཁྲིའམ། ནོར་བུ་མེ་འབར། གཙུག་གཡུ་གསེར་སྟག་མ། གཞན་ཡང་རིན་པོ་ཆེ། ལུག་བུ་མིག། རྡོ་རྗེ་ཕ་ལམ། ཁྱུང་གཅིག། ཁྲ་བོ་གཟི། སེ་མོ་དོ་སོགས། རིན་པོ་ཆེའི་བྱེ་བྲག་མང་བོ་དང་། ས་འོག། ཁྲིག་ཚུར། དར་ཟབ། ཆུ་སྲིན་ནག་པོ། སྟག་ལྤགས་སོགས་སྐུ་ཆས་སྣ་ཚོགས་ཆུ་ཡི་མདུན་དུ་སྤུངས་ཤིང་། སྐུ་མགྲོན་རྣམས་ཀྱིས་ཆུ་ཡི་ངོ་མཚར་མཐོང་བས། རང་དབང་མེད་པར་ངག་ལས། ཐོན་མི་ཨ་ནཱ་འདི་ཅི་འདྲའི་ངོ་མཚར་ལྡན་པ་ཞིག་རེད་ཨང་ཟེར་བཞིན། གཅིག་གིས་གཅིག་ལ་གྲགས། གཅིག་གིས་གཅིག་ལ་བསྙད་པས། རེ་ཞིག་ཆུ་ཡི་མཚན་ལ་ཡང་ཐོན་མི་ཨ་ནཱ་ཞེས་གྲགས་སོ། སྤྲོ་སྐྱིད་ལྡན་པའི་བཙས་སྟོན་དེ་ཉིན་ཞག་གི་ཕྲེང་བ་གསུམ་ལ་སྤེལ་བ་དང་། བཙས་སྟོན་དང་སྙན་མོའི་ངག་གི་འགྱུར་ཁུག་བདེ་བ་དག་བཀྲ་ཤིས་པའི་གླུ་ལེན་ཞིང་། གར་གྱི་ཉམས་དགུ་རྫོགས་པའི་གར་མ་རྣམས་མཛེས་པའི་གར་འཁྲབ། སྒྲ་འཛིན་གསུམ་པའི་པི་ཝང་དང་རོལ་ཆ། དུང་ཕྱག། སིལ་སྙན་དཀྲོལ། གཞན་ཡང་དཔའ་རྩལ་རྟུལ་ཕོད་དང་ལྡན་པའི་དམག་དཔོན་དང་། གནམ་རི་སྲོང་བཙན་གྱི་བློན་པོ་འགའ་ཡང་སྙི་བ་སྣང་གྲགས་ཀྱི་ཆུ་ཡི་བཙས་སྟོན་དུ་ཕེབས་ཤིང་། སྡེར་ལ་སྐྱེ་བའི་ཞལ་ཟས་ཀྱི་རིགས། བུ་རམ་དང་། སྦྲང་རྩི་དང་། ཧག་དང་། རྒུན་ཆང་དང་། ཆང་སེར་དང་། ནས་ཆང་དང་། ཤིང་འབྲས་དང་། འོ་མ་དང་། འབྲི་ཞོ་ལ་སོགས་པའི་ནང་བློན་དང་ཕྱག་བློན་དང་དྲག་བློན་དང་ཞང་བློན་དང་། འབངས་རྣམས་ཡིད་ཚིམ་པར་བྱས་སོ། སྐབས་དེར། སྙགས་ཀྱི་རིགས་ལས་བྱུང་བའི་དྲག་བློན་ཞིག་གིས་གྲོས་འགོ་བཏོན་ཏེ། ཐམས་ཅད་འདི་རུ་འཛོམས་པའི་དབུས་སུ། དྲག་བློན་རྣམས་རང་རང་གང་ལ་འཇོན་པའི་དྲག་རྩལ་སྣ་རེ་སྟོན་པར་ཡིད་འཐད་པས། གཉན་ནང་གི་སྐྱེ་བོ་ཡོངས་སུ་འདུས་པའི་དབུས་སུ། ཐོག་མར་སྙགས་རིགས་ལས་བྱུང་བའི་དྲག་བློན་དེས། གྱི་ལིང་ཁྱུང་སྒོང་ཟེར་བ། དགའ་བ་ཟོར་གླིང་འདྲ་བ། བྲེ་ཞེང་ཆུང་ལ་བླ་མེད་མཐོ་བ། ལག་ངར་སྒུར་ལ་འགྱིང་བ་རིང་བ། མིག་འབྲས་ནག་ལ་གྲོང་ཤ་དོད་པ་དེ། གྱི་ལིང་མི་འགྱུར་བ་ཡི་རང་རྟགས་ལྡན་པ་ཞིག་ལ། གསེར་སྒ་ཉི་མ་རང་ཤར་འདྲ་བ་གཏད། རྨས་སྐྱོན་གློ་རྒྱག་དུས་གཅིག། གསེར་སྲབ་གསུམ་མ་ཁ་ལ་དྲངས་པ་ལ། ཉི་འོད་ལྟ་བུའི་སྲབ་མདའ་རྒྱབ་ལ་འཕངས། ཡོབ་ཆེན་དུང་གཞོང་དཀར་མོ་ལ། རིན་ཆེན་ནད་ཀྱི་མདོག་ཐག་བྲིས། དགའ་གཞུང་ནོར་དགའ་འཁྱིལ་ལ། དྲག་བློན་ཆེན་པོ་དེ། ཞབས་རྒྱ་རྒོད་པོ་ཁ་ལོ་འཁོར་བའི་ཉམས་ཀྱིས་བྱོན་ཀྱང་། ལག་གཡས་པའི་སྦ་ལྕག་ཕྱར། གཡོན་པའི་སྲབ་མདའ་ལ་འཇུས་ཏེ་རྟ་ཁ་བསྒགས་པ་ན། གྱི་ལིང་དེས་སིལ་སྙན་དཀྲོལ་བ་ལྟ་བུའི་འཚེར་སྐད་ལན་གསུམ་བྱས་པ་དང་མཉམ་དུ། ལག་ཟུང་ཁག་གིས་ལན་འགའ་བླངས་རྗེས། གློག་ཞགས་དམར་པོ་ས་ལ་སྐྱེལ་བ་ལྟར་སྐྱེས་སུ་གཏད་དེ་རྒྱུགས། སྐབས་དེར་དྲག་བློན་དེས་རྟ་ཁ་ཡོངས་སུ་ལྷོད་དེ། སྒ་གོང་ནས་ཡོམ་འགྱུར་ཞིག་བརྒྱབ་པ་དང་ལྷན་དུ། ཕུ་ཐུང་གཡས་པ་ནས་གཞུ་བླངས། གཡོན་པ་ནས་མདའ་བླངས་ཏེ། ཡོམ་འགྱུར་དང་པོའི་སྐབས་སུ་མདའ་མཐེབ་ལོང་ལ་བསྒྱུར། གཉིས་པའི་སྐབས་སུ་གཞུ་རྒྱུད་སྣ་རྩ་བར་དུ་བརྡུངས། གསུམ་པའི་སྐབས་སུ་མདའ་མོ་གློག་སྒྲོ་མ་ཞིག་ཤུགས་སྒྲ་དང་བཅས་ཏེ་འཕངས་པས། འབེན་དུ་བཙུགས་པའི་ཤིང་སྡོང་མི་ཚད་བདུན་ཀ་དེ་ཕུག་ཤིང་། རྒྱང་གི་ཐོན་ནས་ཕ་གིའི་སྤང་ལ་ཟུག། ཡང་མགར་རིགས་ལས་བྱུང་བའི་དྲག་བློན་ཞིག་གིས་རྟ་བོའི་བང་གོང་ནས། དུ་ཀཱུ་ལའི་དར་ཡུག་བརྒྱ་བསྟུད་མར་ཞེས་དགུ་བོ་མཐུད་དུ་བྱེད་བཞིན་བླངས། སྣུབས་ཟུར་ཆེན་གྱིས་རྟའི་བང་གོང་ནས་རལ་གྲི་དབྱུག་ཐང་གཅིག་གིས་ཤིང་སྡོང་ཆེན་པོ་བདུན་གྱི་མགོ་བོ་དུས་གཅིག་ལ་བཅད། གཞན་ཡང་རྩལ་པོ་ཆེ་འགའ་རེས་རྟ་ཕོ་བང་རྩལ་གྱི་རྒྱུག་པ་ཕྱིར་འཐེན། ལ་ལས་དབྱུག་ཐང་གཅིག་གིས་ཁ་གར་རྐྱང་གི་རྔ་མར་འཇུ་བ་སོགས། རང་ལུས་ལ་ལྷན་སྐྱེས་སུ་གནས་པའི་རྩལ་པོ་ཆེ་དང་། རྒྱང་སྟོབས་ལས་བྱུང་བའི་ཕོ་རྩལ་སྣ་དགུ་དང་ལྡན་པ་དེ་དག་རང་རང་གང་ལ་འཇོན་པའི་རྩལ་སྣ་ལ་གཅིག་ཏུ་འབྱམས་པས། གཉན་ནང་གི་སྐྱེ་བོ་རྣམས་ངོ་མཚར་ལྟད་མོ་དེས་ཡིད་རབ་ཏུ་དགའ་བར་བྱེད་བཞིན་གནས་སོ། སྐབས་དེར་ཐོན་མི་སྣང་གྲགས་ཀྱིས་མངགས་པའི་བང་ཆེན་དེ་བཙན་པོ་གནམ་རི་སྲོང་བཙན་གྱི་སྐུ་མདུན་དུ་འབྱོར། གནམ་རི་སྲོང་བཙན་ནི་སྐབས་དེར་དགུང་གྲངས་19ལས་སོན་མེད་ཅིང་། དཔའ་རྩལ་ཇེ་ཆེ་ཞིང་། ཆབ་སྲིད་སྐྱོང་བ་ལ་བློ་སྤོབས་ལྡན་པའི་བཙན་པོ་དེ། སེང་གེ་རྣམ་པར་འགྱིང་བའི་གསེར་ཁྲི་རྒྱལ་པོ་ཅན་ཞིག་གི་སྟེང་དུ། སྐུ་ལུས་དྲང་བོར་བསྲངས་ཏེ་བཞུགས་ཤིང་། སྐུ་ལ་ས་འོག་གི་བེར་ཤུག་དར་གླིང་གི་སྐ་རགས་དམར་རིས་ཀྱང་བསྡོགས་ཏེ་གྱོན་པ་དང་། སྟོད་ཐུང་གཡུང་དྲུང་གི་རི་མོ་ཡོད་པ་ཞིག་བསྣམས་འདུག་ཅིང་། དར་དམར་རིས་ཐོར་ཅོག་མཛེས་པར་སྤྲས་པའི་སྟེང་དུ། རིན་ཆེན་གཡུའི་ཁྲབ་རྒྱན་བཀོད་པ་དང་། ཞབས་སུ་གྱོན་པའི་སག་ལྷམ་སྣེ་ཅན་དེ་ནི། འདམ་སེང་གི་སྣ་ལྟར་གྱེན་དུ་ཆེ་འདུག། དེ་ལྟ་བུའི་བཙན་པོའི་གཡས་སུ། སྟག་གིས་སྤྲས་པའི་ཞབས་ཆེན་བརྒྱད། གཡོན་དུ་གཟིག་གིས་སྤྲས་པའི་ཞབས་ཆེན་བརྒྱད། མདུན་དུ་དོམ་གྱིས་སྤྲས་པའི་ཞབས་ཆེན་བརྒྱད། རྒྱབ་ཕྱོགས་སུ་ཡང་སེང་གེས་སྤྲས་པའི་ཞབས་ཆེན་བརྒྱད་དེ། ཁྱོན་བསྡོམས་ཞབས་ཆེན་82་ཕྲེང་བར་བསྒྲིགས་པ་དང་། ཕོ་བྲང་གི་ཕྱི་ནང་བར་གསུམ་དུ། རུ་མཚོན་ཐོགས་པའི་དམག་མི་མང་བོ་དར་ཚུབས་སེ་བཙན་པོའི་སྐུ་སྲུང་དུ་བསྡད་ཡོད། སྐབས་དེར། ཐོན་མི་སྣང་གྲགས་ཀྱིས་མངགས་པའི་བང་མི་དེ་བཙན་པོའི་སྐུ་མདུན་དུ་བཅར་ཞིང་། བཙན་པོའི་ཞབས་ལ་སྤྱི་བོས་གཏུགས། བཙན་པོར་སྐྱེས་སུ་བསྐུར་བའི་སི་ཝརྞའི་འཁོར་ལོ་དང་། དུང་གི་བཙུན་མོ། ཤུ་རིའི་དམག་དཔོན། པདྨ་རཱགའི་བློན་པོ། རྡོའི་སྙིང་བོ་གླང་བོ། མུ་ཏིག་གི་རྟ་མཆོག་ཆུ་ཤེལ་ནོར་བུ་སོགས་ཕུལ་ཏེ། པུས་མོ་སར་བཙུགས་ཏེ་གསོལ་བ། ཁོ་བོ་ཐོན་མི་སྣང་གྲགས་ཀྱིས་མངགས་པའི་ཕོ་ཉ་དོན་ཀུན་འགྲུབ། གསེར་ཁྲི་སེར་བོའི་ཡང་སྟེང་གི་མི་རྗེ་བཙན་པོའི་གསེར་སྙན་གཡོར། ཁར་སང་ཉི་མའི་གདུགས་གང་ལ། བློན་ཆེན་ཐོན་མི་སྣང་གྲགས་ཀྱི། བཙུན་མོ་མཆོག་གི་སྣུབས་བཟའ་ལ། ཆེས་ངོ་མཚར་ལྡན་པ་བཙས། དབུ་ནི་གདུགས་ལྟར་རྒྱས་པ་ལ། གྲོང་བའི་རྐྱེན་གྱིས་གསེར་ཉའི་དབྱིབས། ཆེ་དེའི་བུད་མེད་ཚོམ་བུ་འདྲ། མགུལ་བུམ་ཞིམ་ཞིང་འོག་ཞོ་ཆགས། བྲང་ལ་དཔའ་བོའི་རི་མོ་གསལ། ཕྱག་ཞབས་འཁོར་ལོའི་མཚན་མའི་རྒྱན། སྐུ་དབང་རྒྱལ་མཚན་བཞིན་དུ་རྒྱས། རབ་སྙན་དུང་ལྟར་ཨ་དབྱངས་སྒྲོག་དེ་ལྟའི་ཆེས་ངོ་མཚར་བཙས། བློན་ཆེན་དགའ་བས་མ་ནོན་ཏེ། ཁོ་བོ་བཙན་པོར་ཞུ་རུ་མངགས། རིན་ཆེན་བདུན་གྱི་སྐྱེས་འདི་དག་བཙན་པོར་ཞུ་བའི་ཕྱི་རྟེན་ལགས། ད་དུང་ལྟས་བཟང་འདི་ལྟར་ཤར། མཚན་ལ་སྦྲང་ཆར་སིམ་སིམ་བབས། འཆར་ཀ་འཇའ་ཡི་གུར་ཁང་ཕུབ། འཇའ་ནས་གཉའ་ནང་ཡིད་ལ་ཟུག་ཕྱི་ཡི་མཚན་མ་འཇའ་ཚོན་ཤར། ནང་གི་མཚན་མ་བཀྲ་ཤིས་ཚང་། བཙན་པོས་གསན་ན་ཅི་འདྲ་ལགས། བང་མིས་མགོ་བོ་ས་ལ་སྒུར་ནས། བཙན་པོའི་ཅི་གསུང་ལ་རྨ་བྱའི་འབྲུག་སྒྲ་རེ་བ་ལྟར་སྙན་འདུག་སྐབས་དེར་བཙན་པོ་གནམ་རི་སྲོང་བཙན་གྱི་ཡབ་སྨེ་ལུང་སྐོམ་པ་བཀྲའམ་སྟག་རི་གཉན་གཟིགས། སྤྱི་ལོ་619་ལོ་འདས་ནས་ཟླ་བ་ཁ་ཤས་ལས་འགྱངས་མེད་པས། བཙན་པོའི་ཡུལ་མྱ་ངན་གྱིས་ནོན་ཡོད་ཅིང་། གཉིས་པ་སྣང་གྲགས་ལ་སྲས་བཀྲ་ཤིས་པའི་མཚན་མ་དངོས་དང་ལྡན་པ་ཞིག་བཙས་པ་བང་མི་དེའི་ངག་ལས་ཐོས་འཕྲལ། དེ་ནི་རང་གི་ཡབ་ཀྱི་མཚན་ཟུར་གྱིས་བརྒྱན་པ་རྟོགས་ཏེ། ཐུགས་ལ་སྨྲ་མི་ཤེས་པའི་དགའ་བ་ཞིག་རྒྱས་ཤིང་། རང་ལ་ཡིད་བཞིན་ནོར་བུ་སྨིན་རབ་ཏུ་གཤག་ཅིང་འོད་འཕྲོ་བ། ཉེ་འཁོར་གྱི་རིན་པོ་ཆེའི་འོད་མཐའ་དག་རང་གི་ཁོངས་སུ་བསྡུས་ཏེ་འོད་མེད་པར་ཕྱིན་པ་ཞིག་འདུག་པ་དེ། ཆེས་མཚན་སྐྱེས་སུ་གནང་སྟེ་བང་མིར་ལན་གསོལ་བ། མགྱོགས་པའི་བང་མི་ཁྱོད་མི་འདུག་ཉལ་དུ་བཏང་། གཉིས་པ་སྣང་གྲགས་ལ་ནོར་བུའི་སྐྱེས་འདི་བྱིན། ཐོན་མི་ཨ་ནུ་དེའི་ལུས་ལ་བཀྲ་ཤིས་ཚང་། བཀྲ་ཤིས་བུ་ལ་དགོས། ཡབ་གཅིག་འདས་གྱུར་ཀྱང་བཀྲ་ཤིས་ལས་བརྒྱན་པས་ཆེས་བརྟན་པས་དགའ། ནོར་བུ་མི་འགྱུར་འདི་བདག་གི་ཁྱད་ནོར་ཡིན། ནོར་བུ་གར་གནས་ཀྱང་ཡིད་བདེ་མིན་པ་གསལ། ཐོན་མི་ཨ་ནུ་དེས་བློ་མུན་སེལ་བར་ཤོག་ནོར་བུའི་ནོར་བུ་ཡིས་འོད་བཞིན་མོག་པོར་བྱེད། ཁྱེད་ལེགས་པར་སྐྱོང་། བོད་འབྲོང་བདེ་ལ་སྦྱོང་། ལང་ཚོ་རྒྱས་པའི་དུས་བཙན་པོའི་བློན་དུ་བསྐོ། བཙན་པོ་གནམ་རི་སྲོང་བཙན་གྱིས་ཕོ་ཉ་ལ་དེ་ལྟར་བཀའ་བསྒོས་ཤིང་། དར་དཀར་པོ་ཆུ་རིས་ཅན། ལག་ཏུ་བླངས་ཚེ་སྙིམ་པའི་མཐིལ་ན་འཕུར་ལྡིང་བྱེད་པ་ཞིག་གིས། ནོར་བུ་མི་འཇོམས་དེ་ལེགས་པར་སྤྲས་ཏེ། ཕོ་ཉ་ལ་བསྟད་པ་ན། ཡིད་ལ་རེ་བ་སྐོང་བའི་མགྱོགས་པའི་ཕོ་ཉ་དེས་ལག་གཉིས་ཀྱིས་ནོར་བུ་མི་འཇོམས་བླངས། བཙན་པོའི་རྡོ་རྗེ་དང་མཚུངས་པའི་བཀའ་གསུང་དེ། གོ་རིམ་མི་འཛོལ་བར་བློན་ཆེན་གཉིས་པ་སྣང་གྲགས་ལ་ཞུ་ངེས་པའི་དན་རྟགས་སུ་མགོ་བོ་ནང་དུ་བཀུག་ཁ་ནས་ལགས་སོ་བསྒྱུར། ལྕེ་ཕྱག་ཡང་ཡང་འཚལ་རྗེས། ཕོ་བྲང་བྱམས་པ་མི་འགྱུར་ནས་ཐོན་ཏེ། ལྷོ་གཉའ་ནང་གི་ཕྱོགས་སུ་ཁ་གཏད་དེ། ཆད་པ་རླུང་ཕྱོགས་བསྡམས་པ་དེ་སྐྱེན་པའི་འབྲས་ལ་བཏགས་སོ། སྐབས་དེར། ལྷོ་གཉའ་ནང་གི་ཆུའི་རྩེ་སྟོན་དང་། རྩལ་སྣ་འགྲན་བཞིན་པའི་ཡོ་ལང་དེ་ཡོངས་སུ་མཇུག་རྫོགས་ཤིང་། བློན་འབངས་རྣམས་ཕྱིར་གཉིས་པ་སྣང་གྲགས་ཀྱི་ཕོ་བྲང་དུ་འདུས་པ་དང་། ཤ་དང་མར་རྩམ་པ་ཐུད། གྲོ་མ་ཀ་ར་སྦྲང་རྩི་བུ་རམ་ནས་ཆང་སྦྲང་ཆང་གྲོ་ཆང་སྤྲེའུ་ཆང་ཆང་སེར་འོ་མ་བག་ལེབ། ཤིང་འབྲས་སྣ་ཚོགས་ལ་སོགས་པའི་གསོལ་སྟོན་བཤམས་པ་དང་། བློན་འབངས་རྣམས་སྐྱེས་པའི་གསོལ་སྟོན་ལ་དགའ་བར་རོལ་བའི་སྐབས་སུ། བློན་ཆེན་གཉིས་པ་སྣང་གྲགས་དེ་མི་ཚོགས་ཀྱི་གྲས་ནས་ཡར་ལངས་ཏེ་བཀྲ་ཤིས་པའི་གླུ་བླངས་པ། བཀྲ་ཤིས་སོ། དེ་རིང་བཀྲ་ཤིས་ཉི་མ་ལ། བློན་རྣམས་དགའ་བའི་གླུ་རེ་ལོངས། འབངས་རྣམས་སྐྱིད་པའི་བྲོ་རེ་འཁྲོབ། དཔའ་བོ་མགྱོགས་པའི་རྟ་རེ་རྒྱུག་སྐྱེན་པོ་ཉག་ཕྲན་མདའ་རེ་འཕོངས། བློན་པོ་ཐོན་མི་སྣང་གྲགས་ང་། དང་པོ་སྟག་རི་གཉན་གཟིགས་བློན། བར་དུ་གནམ་རི་སྲོང་བཙན་ཏེ། རྗེ་ལ་བསམ་པ་དུང་ལས་དཀར། འབངས་ལ་དར་དཀར་རྒྱུད་ལས་འཇམ། ཁར་སང་ཉི་མའི་གདུགས་གང་ལ། འཇའ་ཚོན་སྣ་ལྔ་གཉལ་ལ་ཤར། གཉལ་གྱི་ཡུལ་ཁམས་མཛེས་པར་བརྒྱན། ཁོ་བོའི་ཆུང་མ་སྣུབས་བཟའ་ལ། ངོ་མཚར་ཆེ་མཆོག་ཅིག་བལྟམས། ལུས་ལ་བཀྲ་ཤིས་རྟགས་བརྒྱད་ཚང་། དེ་ཕྱིར་ཡིད་ལ་རེ་སྐོང་བའི། ཕོ་ཉ་བཙན་པོ་ག་ལ་བར། བཏང་ནས་ངོ་མཚར་དོན་དེ་ཞུས། བཙན་པོའི་ཐུགས་དགོངས་མི་རྟོག་ཀྱང་། བློན་པོ་བདག་གི་བསམ་ཚུལ་ལ། ཆོས་ཡི་རྗེས་ལ་ཕུད་ན་སྙམ། ཕ་ཤུལ་བུ་ཡིས་ཟིན་ན་བསམ། ཁྱོད་བློན་རྣམས་དགོངས་པ་ག་འདྲ་འདུག། དོན་མ་གསང་དེ་རིང་བསྙད་པར་མཛོད། ལྷོ་གཉལ་བ་སྣང་གྲགས་ཀྱི། གླུ་ངག་བཀྲ་ཤིས་དབྱངས་སུ་བཀུག་སྟེ། ཆོས་ཡི་འབྱུང་འགྱུར་གྱི་དོན་ལ་བཀའ་འདྲི་མཛད་པ་ན། ཞང་བློན་སྣ་ཆེན་པོ་དང་། བཙན་ཁ་བོ་ཆེ། མགར་རིགས་ལས་བྱུང་བའི་དྲག་བློན་གྱིས་བློན་ཆེན་ཐོན་མི་སྣང་གྲགས་ཀྱི་གླུ་དེར་བློ་མཐུན་བྱུང་བ་དང་། ཁྱེའུ་འདི་ནི། ཁྱེའུ་རང་ག་བའི་གནས་ཚུལ་ལས་ཡོངས་སུ་འདས་ཤིང་། ལུས་ལ་བཀྲ་ཤིས་པའི་མཚན་མ་བརྒྱད་ཀ་ཡོངས་སུ་ཚང་བས། ད་ནི་བཙན་པོར་ཕུལ་ན། འབྱུང་འགྱུར་བཙན་པོའི་ཆབ་སྲིད་ལ་ཞབས་ཏོག་སྒྲུབ་མཁན་ཞིག་ཡོང་བར་ཐེ་མི་ཚོམ་ཞེས་ཟེར། སྣུབས་ཟུར་ཆེན་ན་རེ། དེང་སང་ནི་སྤུར་རྒྱལ་གཅིག་གྱུར་བཟོ་བའི་དུས་ཡིན་ལ། རང་རེའི་བཙན་པོ་གོང་མ་སྟག་རི་གཉན་གཟིགས་ཀྱི་སྐུ་རིང་ལ། མཐའ་བཞིའི་རྒྱལ་ཕྲན་ཁག་གཅིག་སྟེ། བམ་པ་རྗེ་དང་། བྲང་དཀར་རྗེ། གསང་བོ་རྗེ། ཞང་ཞུང་རྗེ་སོགས་བཏུལ་ཅིང་། ད་དུང་སུམ་པ་དང་ཉག་རོང་། ཀོང་པོ། མོན། མྱང་པོ། དྭགས་པོ་སོགས་ཆབ་འོག་ཏུ་འདུས་མེད་པས། རྒྱལ་ཁམས་རྒྱ་བསྐྱེད་པ་དང་། རྒྱལ་ཁམས་སྟོབས་ལྡན་དུ་གཏོང་དགོས་ན། ཐོག་མར་ཡན་ལག་བཞི་དང་ལྡན་པའི་དཔུང་ཚོགས་ཏེ། གླང་བོ་ཆེ་དང་ཤིང་རྟ་དང་རྟ་མཆོག་དང་། དཔུང་བུ་ཆུང་གི་དཔུང་ཁག་སྟོབས་དང་ལྡན་པ་ཞིག་མཁོ་བས། ཁྱེའུ་འདི་བཙན་པོར་དངོས་སུ་ཕུལ་ཀྱང་རུང་མ་ཕུལ་ཀྱང་རུང་། གང་ལྟར་ནར་སོན་པའི་ཚེ། དམག་འཐབ་སྟེ་གཏུམ་དྲག་གི་ལས་ལ་སྦྱོང་བ་དཔྱིས་ཕྱིན་པ་མཛད་དེ། འབྱུང་འགྱུར་ཡན་ལག་བཞི་ལྡན་གྱི་དཔུང་གི་ཁ་ལོ་བ་ཞིག་ཏུ་གྱུར་ན། བཙན་པོའི་ཆབ་སྲིད་ལ་ཞབས་ཏོག་མང་ཙམ་སྒྲུབ་ཐུབ་ཟེར། གཞན་ཡང་བཙན་པོའི་བཀའ་བློན་གྱི་གྲས་སུ་ཚུད་མེད་ཅིང་། བློ་གྲོས་ཀྱི་འཇུག་པ་ཡངས་ཤིང་། བཙན་པོ་ལ་བསམ་པ་བླ་ལྷག་ཏུ་དཀར་བའི་རྣམ་པ་ཞུ་སྟེ་ན་རེ། ཁྱེའུ་འདི་ནི་ལུས་ལ་བཀྲ་ཤིས་པའི་རྟགས་བརྒྱད་ཚང་བའི་ངོ་མཚར་ཆེ་བ་ཞིག་ཡོད་པས། ལས་ཅི་ཞིག་བསྒྲུབས་ཀྱང་མཐར་འཁྱོལ་བ་ནི་གདོན་མི་ཟ་མོད། འོན་ཀྱང་རང་རེའི་སྤུར་རྒྱལ་ལ་ནོར་ལོངས་སྤྱོད་ཀྱི་འབྱོར་བ་ཅུང་ཉམས་དམས་སུ་གྱུར་བས། ཁྱེའུ་འདི་ནར་སོན་པའི་ཚེ། ཚོང་དཔོན་གྱི་བློ་གྲོས་ལ་གོམས་སུ་བཅུག་སྟེ། སླད་མར་མཐའ་བཞིའི་ནོར་ལོངས་སྤྱོད་མཐའ་དག་རང་རེའི་སྤུར་རྒྱལ་གྱི་མངའ་ཁོངས་སུ་བསྡུས་ཏེ། བཙན་པོ་ནོར་ལོངས་སྤྱོད་ཀྱི་ཞབས་ཏོག་བསྒྲུབས་ན། རང་རེའི་སྤུར་རྒྱལ་འདི་སྟོབས་དང་ལྡན་པ་ཞིག་ཏུ་མི་འགྱུར་བ་ག་ལ་སྲིད། ཅེས་སྨྲས། ཡང་མཚེ་མི་བྱིན་གྱིས་མི་རྒྱུད་ཀྱིས་བསྒྱུར་བའི་བསྟན་བཅོས་ལ་མཁས་པ་རྣམས་ཀྱིས། ཁྱེའུ་འདི་འབྱུང་འགྱུར་བོན་ལ་མཁས་པར་བྱས་ཏེ། བཙན་པོའི་ཆབ་སྲིད་བོན་གྱིས་བསྐྱངས་ཚེ་ལྷ་རྣམས་དགའ་བར་འགྱུར་རོ་ཞེས་ཟེར། ཡང་འཁྱིལ་བའི་སྒྲུང་དང་མ་སངས་ཀྱི་སྒྲུང་སྟེ། སྒྲུང་ལ་མཁས་པ་རྣམས་ཀྱིས། ཁྱེའུས་སྒྲུང་བསླབས་ཏེ། བཙན་པོའི་ཆབ་སྲིད་སྒྲུང་ཉན་བཤད་ཀྱིས་བསྐྱངས་ན་མི་རྣམས་དགའ་བར་འགྱུར་ཟེར། གཞན་ཡང་རྡེའུ་ལ་མཁས་པའི་བློན་དག་གིས། ཁྱེའུ་འདི་རྡེའུ་བསླབས་ཏེ་འབྱུང་འགྱུར་རྒྱལ་པོའི་ཆབ་སྲིད་རྡེའུའི་རིག་པ་ལ་བརྟེན་ཏེ་བསྐྱངས་ན། འདྲེ་རྣམས་ཁོ་ཐག་ཆོད་པར་འགྱུར་རོ་ཟེར། དེ་ལྟར་ངོ་མཚར་ཆེ་བའི་ཁྱེའུའི་འབྱུང་འགྱུར་བྱ་བའི་ཐད་ལ། བློན་འབངས་རྣམས་གྲོས་ཐོག་གཅིག་ཏུ་མ་བབ་ཀྱང་། གང་ལྟར་ཁྱེའུ་འདི་ནི་འབྱུང་འགྱུར་བཙན་པོར་ཞབས་ཏོག་སྒྲུབ་མཁན་ཉག་གཅིག་ཏུ་འགྱུར་བར་ཐམས་ཅད་ཁ་ཚང་བས། ཡབ་བློན་ཆེན་གཉལ་བ་སྣང་གྲགས་དེ་ཐུགས་ཤིན་ཏུ་མཉེས་ཏེ། ཚོགས་གྲལ་གྱི་མདུན་ན་འདོན་དེ་ལ་བཀྲ་ཤིས་གཡང་འགུགས་ཀྱི་གླུ་ལེན་པར་བསྐུལ་བ་ན། མདུན་ན་འདོན་དེས་ཀྱང་གཉལ་བ་སྣང་གྲགས་ཀྱི་བཀའ་དང་དུ་བླངས་ཏེ་བཀྲ་ཤིས་གཡང་འགུགས་ཀྱི་གླུ་བླངས་པ། བཀྲ་ཤིས་སོ་གཡང་འགུགས་སོ། དེ་རིང་བཀྲ་ཤིས་ཉི་མ། བཀྲ་ཤིས་དུང་ཟླ་དཀར་རོ། བཀྲ་ཤིས་སྐར་མ་བཟང་བོ། བཀྲ་ཤིས་སྦྲང་ཆར་བསིལ་མ། བཀྲ་ཤིས་འཇའ་ཚོན་གོར་མོ། ཁྱེའུ་བཀྲ་ཤིས་རང་ཤར། བཀྲ་ཤིས་དུས་ལ་སྐུ་བལྟམས། དབུ་ནག་གདུགས་ལྟར་རྒྱས་པ། ཤེས་རབ་རྒྱས་པའི་རང་རྟགས། སྤྱན་མིག་གསེར་ཉའི་དབྱིབས་གཟུགས། མཐོང་རྒྱ་ཡངས་པའི་རང་རྟགས། མཆུ་སྒྲོས་པདྨའི་ཚོམ་བུ། ལེགས་བཤད་སྨྲ་བའི་རང་རྟགས། མགུལ་བ་བུམ་པ་ལྟར་ཞིམ། ཡོན་ཏན་འཁྱིལ་བའི་རང་རྟགས། སྙིང་གའི་མི་འགྱུར་དཔའ་བོའི། མཛའ་གཅུགས་ཟབ་པའི་རང་རྟགས། ཕྱག་ཞབས་འཁོར་ལོའི་རི་མོ། རྒྱལ་ཁམས་བསྐོར་བའི་རང་རྟགས། སྐུ་དབང་མི་ནུབ་རྒྱལ་མཚན། ཀུན་ལས་རྒྱལ་བའི་རང་རྟགས། མགྲིན་དབྱངས་དུང་དཀར་གཡས་འཁྱིལ། སྙན་གྲགས་རྒྱས་པའི་རང་རྟགས། རྟགས་བརྒྱད་འཛོམས་པའི་བུ་ལ། བཀྲ་ཤིས་ངག་གི་གླུ་ལེན། ཚ་གདུང་འཇོམས་པའི་གདུགས་ཀྱིས། རྒྱལ་ཁམས་བསིལ་བའི་གཡང་འགུགས། གསེར་གྱི་ཉ་མོ་ཁ་སྤྲོད་རིགས་རྒྱུད་འཕེལ་བའི་གཡང་འགུགས། མཛེས་སྡུག་པད་མའི་ཚོམ་བུས་གཟུགས་མཛེས་ལང་ཚོའི་གཡང་འགུགས། གསེར་གྱི་བུམ་པ་བཟང་བོས་ཡོན་ཏན་འཛིན་པའི་གཡང་ཁུག། རྟག་བརྟན་དཔའ་བོའི་རི་མོས་ཚེ་ཡང་རིང་བའི་གཡང་ཁུག། རིན་ཆེན་གསེར་གྱི་འཁོར་ལོས་ཐལ་འགྱུར་འདུལ་བའི་གཡང་ཁུག། མི་ནུབ་རྒྱལ་མཚན་མཐོན་པོས་དབང་ཕྱུག་ཐོབ་པའི་གཡང་ཁུག། གཡས་འཁྱིལ་དུང་སྐད་སྙན་མོས་ནད་ལས་གྲོལ་བའི་གཡང་ཁུག། མི་ནོར་རྒྱས་པའི་གཡང་ཁུག། རྒྱལ་ཁམས་བདེ་བའི་གཡང་ཁུག། ལོ་ཕྱུགས་ལེགས་པའི་གཡང་ཁུག། བཀྲ་ཤིས་སོ། གཡང་འགུགས་སོ། ཅེས་བླངས་པ་ན། དེར་འདུས་བློན་འབངས་རྣམས་ཀྱིས་མགྲིན་དབྱངས་གཅིག་གྱུར་གྱིས། བཀྲ་ཤིས་སོ། གཡང་འགུགས་སོ་ཞེས་ཟེར་བཞིན། དགའ་མགུ་ཡི་རངས་ཀྱི་ཉམས་དང་འགྱུར་བ། ལུས་ངག་ཡིད་གསུམ་གྱི་རྣམ་འགྱུར་སྣ་ཚོགས་ལས་ཐོན་ཅིང་། མདུན་ན་འདོན་དུས་བདེ་མོའི་ངག་དང་། ཁྱེའུ་ལ་བཀྲ་ཤིས་གཡང་འགུགས་ཞེས་པར་མངོན་པར་བསྟོད་དོ།